བརྗེད་མ་འགྲོ་ཨ། གང་ལྟར་ན་ང་ཚོ་གི་ཕོ་མོ་ལུས་འབྲེལ། བཟའ་ཚང་བར་ལ་ཕོ་མོ་ལུས་འབྲེལ་མི་བཟོ་མཛོ་ལ་མི་ཡོང་། ད་ང་ཚོ་གི་བཟའ་ཚང་བར་ལ་ཕོ་མོ་ལུས་འབྲེལ་བཀག་ཐབས་ལས་མ་ལས་ཡ། ང་གི་རྫས་ལས་འདོད་ཆགས་ཕ་མས་མི་ཁུག་གཅིན་སྐྱག་རྒྱལ་པོས་མི་ཁུག་ཟེར་ང་ཚོ། དེའི་སྐབས་ནི་ང་ཚོ་ཚང་མ་དགེ་སློང་དང་དགེ་སློང་མ་གྱི་སྡོམ་པ་ཤོར་མི་འདུག་ནི་ཁྱེད་ཀྱི་འཁོར་བ་ལ་འཁྱམས་འདུག་གི་རེད། རེད་ལས་ཡ། དེ་ང་ཚོ་ཚང་མ་དེ་འདོད་ཆགས་འོང་གི་ང་ཚོ་འཁོར་བ་ལ་འཁྱམས་ཚེ་ལ་བཀག་ཐབས་ལས་མ་ལས་ཡ། ས་རྩ་གི་བཀག་ཐབས་ལས་མ། དེ་ནི་ང་གི་ག་སེ་ད་ཤ་མ་འགྲོ་ཤི་བཟའ་ཚང་བར་ལ་ད་དེ་རེད་ནི་ད་ལ་ལ་གི་ང་ལ་ན་དགའ་ས་ས་ལས་སྐྲ་ལས་དགའ་རོ་ད་ང་ཐ་ཅིག་ཐུ་ས་མི་ར་སོང་སོང་སེམས་ནི་རེད་འདྲ་རེད་ལ་ཡ། བརྩེ་དུང་བཟོ་རྒྱུ་དེ་ཤུགས་ཆེན་པོ་རེད་ས་ལ་ཡིན་ན། ད་ཁྱེད་ཀྱི་དེང་སང་དེ་རིང་ནས་སེམས་ལ་དཀའ་ངལ་ཁ་ཤས་སྤྲད་ཚར་བ་ན་ཐོང་རེད་ལ། ཨོ་སྲུང་སྐྱོབ་ཟིག་བེད་སྤྱོད་གཏོང་རྒྱུ་རེད་འོ་ལས་ཤེས་པ། སྲུང་སྐྱོབ། སྲུང་སྐྱོབ་ཨེ་ཤེས་ཁྱེད་ཚོ་གི། མི་ཤེས་ནི་ཁྱེད་ཚོ་གི། མི་ཤེས། སྲུང་སྐྱོབ་ཟིག་དེ་ང་ཚོ་ཕོ་མོ་ལུས་འབྲེལ་བཟོ་འདུག་ལ་སྐབས་སུ་སྐྱེས་པ་གི་གོང་འདུག་རྒྱུ་རེད་ད་པ། དེ་ལ་སྲུང་སྐྱོབ་ཟེར་ལེ་ཨ། ཨེ་ཤེས་དེ་ཤེས་པ་ད། མ་ཤེས་ན་ང་ལ་ན་ཁ་རྒྱོ་ས་བ་དེ་ཁ་བ། དེ་ཤེས་པ། དེ་ང་ཚོ་གི་ད་ཕོ་མོ་ལུས་འབྲེལ་ཕ་ག་ཚོ་ག་ལ་ཨ་ཡོ་དགའ་རོགས་འདྲ་མི་འདྲ་འབྲེལ་དགོས་མི་ལ་ལ་སྤྲང་མོ་ལེ་རེ་འདུག་རྒྱུ་མེད་ལ་ངོ་མ་རྫུ་རྫུ་ལ་མི་ཨ་ཡེ་ན་འདྲ་ཨ་བོ་ཡིན་ན་འདྲ། ཨོ་དེ་ལ་ལ་ང་ཡི་མི་ཚེ་སྐྱོ་དགོས་ད་དགའ་ས་མི་འདྲེན་མདོག་འདུག་གི་མདོག་འདུག་ཐོ་ལེ་མ་ལེ་ཡ་ང་ཚོ་ཁོ་བ་པ། ད་ང་ཚོ་གི་ཆི་བཟོ་རྒྱུ་རེད། སྲུང་སྐྱོབ་བེད་སྤྱོད་གཏོང་རྒྱུ་དེ་ཧ་ཅང་གི་གཙོ་ཆེན་པོ་ཅིག་རེད། སྲུང་སྐྱོབ་ལ་ང་ཚོ་སྔོན་མ་ལ་དེ་སྙིང་རྫོགས་ལེ་མ་ལེ། ད་ལྟ་སྙིང་རྗེ་ཡ་ལེ། ཤེས་ས་ཡོ་ནི་ཧོ་རེད་མི་ཡོང་ལེ་ཁེ་རེ་བསམ་བློ་གཏོང་འདུག་རེད་ལེ། ད་ལྟ་དེའི་ཚེ་ལས་མ་འཛམ་བུ་གླིང་ནས་དྲག་རྒྱུ་མེད་རེད་ཀྱི་ནད་མང་པོ་ཅིག་ན་ཤོག་རེད། དེ་སྲུང་སྐྱོབ་བའི་ཐོག་ལ་དེ་ཞོ་སྲུང་སྐྱོབ་ཚོ་སྙིང་ཐག་ནས། གཙོ་ཆེ་ས་ནི་ང་ཚོ་གི་ད་ཁྱེད་ཚོ་གི་ནད་ལ་ཡེ་མ་སོང་ན། ཨ་ཉོ་ནི་ཧོ་རེད་མི་ར་ལ་སྲུང་སྐྱོབ་གང་གྱི་ན། དེ་རྩལ་རེད། གཉིས་པ་ནི་ང་ཚོ་གི་ཨེ་ཙི་དང་རེག་དུག་དང་མཚན་མ་གྱི་ནད་མང་པོ་ཅིག་ང་ཚོ་གི་བཀག་ཐུབ་ཤོག་རེད། དེ་ཞོ་སྲུང་སྐྱོབ་ཚོ་དེ་ཞོ་ད་ནི་ཨ་ཉེ། ཤེས་ས་ར། སོང་སོང་འདིར་ཤེས་རེད་ལ་ཡ། ང་དེ་རིང་ཡོང་དུ་དགོས་མ་རེད་དེ་འདྲ་མི་འདྲ་ལས་དགོས་ཐོག་ན་སྲུང་སྐྱོབ་ཁོ་བཅོ་རྒྱུ་དེ་གཙོ་ཆེན་པོ་རེད་ཨ། ཨེ་རེད། དེའི་ནང་ནས་ལྷག་པར་ཅན་དུ་བུ་མོ་ཚོ་གི་ཁྱད་ཚོད་རེད། ང་ནི་ཧོ་ཙེ་ཁ་ཚ་ན་ང་ཚ་ལས་མི་ཚེ་རེད། ང་ད་མར་མི་ཚེ་གཞན་དག་སྐྱོ་འགྲོ་དྲན་ན་ཨ་དེ་ནི་ཧོ་ལི་སེ་ལ་ཟོ་ན་ང་ཚོ་མི་ཚེ་གི་མདུན་ལམ་བཀག་ཚ་ལས། རེད་ལ་ཡ། ད་ཕོ་མོ་ལུས་འབྲེལ་ནི་བཟོ་གཏོང་བའི་སྒོ་ལ་ཨ་ཙི་ང་ཚོ་འདོད་ཆགས་འོ་ཚ་ལ་རེད་ལ་ཡ། བཀག་ཐུབ་ལས་མ་ལས་སོ་བྱས་ན། དེ་བཀག་ཐུབ་ན་ཚང་མ་དགེ་སློང་